བོད་ཀྱི་ཉིན་ཁྲིའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་གསུམ་པ་ནག་པ་ཟླ་བའི་ཚེས་པ་22་དང་། ཕྱི་ལོ་2016་ལོའི་ཟླ་བ་4་པའི་ཚེས་པ་29་གཟའ་པ་སངས་ཀྱི་ལས་རིམ་ནང་དུ། འདས་པའི་གཟའ་འཁོར་གཅིག་ནང་གི་གནས་ཚུལ་གལ་ཆེ་བ་ཁག་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་གི་ཡིན། ང་ཚོའི་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྤྱི་ཚོགས་ནང་འཕྲོད་བསྟེན་སྔོན་འགོག་དང་ཉམ་ཐག་ལ་གཟིགས་རྟོག་ཐད་འཐུས་ཤོར་ཕྱིན་ཡོད་པའི་བཀའ་སློབ་ནན་མོ་ཕེབས་པ་དང་འབྲེལ། ཆེད་མངགས་གསར་འགོད་ལྷན་ཚོགས་ཤིག་བསྡུ་སྐོང་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནང་ཡུན་རིང་ཕྱག་ལས་གནང་མྱོང་མཁན་ཉམས་མྱོང་ཆེ་བའི་མི་སྣ། ཁྲིམས་ཞིབ་པ་ཆེ་བ་ཟུར་པ་དང་བཀའ་བློན་ཟུར་པ། སྤྱི་འཐུས་ཟུར་པ། དྲུང་ཆེ་ཟུར་པ་ཤ་སྟག་ལས་གྲུབ་པའི་འཕྲོད་བསྟེན་ཚོགས་ཆུང་ཞིག་དང་ཉམ་ཐག་ཚོགས་ཆུང་ཞིག་གསར་འཛུགས་གནང་ཟིན་ནས། ཚོགས་ཆུང་གིས་རིང་མིན་ཕྱི་ཟླ་5་པའི་ཟླ་དཀྱིལ་ནས་ཕྱག་ལས་དབུ་འཛུགས་གནང་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་པ་རེད། ཚོགས་ཆུང་ནས་ཟླ་བ་གསུམ་རེའི་མཚམས་སུ་སྙན་ཐོ་འབུལ་འབྱོར་དགོས་པའི་རེ་སྐུལ་ཡང་གནང་ཡོད་པ་རེད། ཕྱག་ལས་གནང་ཐུགས་གཏན་འཁེལ་བསྡད་ཡོད། ཁོང་རྣམ་པ་ཚོ་ད་ལན་ཕྱི་ཟླ་5་པ་གི་ཕལ་ཆེར་ཟླ་དཀྱིལ་མ་འགྱངས་པ་ཐོག་ནས་ཕྱག་ལས་གནང་དབུ་འཛུགས་གནང་གི་རེད། ཟླ་བ་གསུམ་ནང་ཁུལ་ལ་སྙན་ཐོ་ཕུལ་ཚར་བ་གནང་རོགས་གནང་ཞེས་ཅིག་ང་ཚོའི་བཀའ་ཤག་ནས་རེ་བ་འདི་ཞུ་གི་ཡོད། གང་ཟེར་ན་ཅིག་ཚ་ཚ་འུར་འུར་ཐོག་ནས་སྙན་ཐོ་འདི་ཟླ་བ་གསུམ་ནང་ཁུལ་བྱུང་བ་ཡིན་པ་ཡིན་ན། བཀའ་ཤག་གསར་པ་ཕེབས་ཡོང་དུས་སྒང་ལག་བསྟར་གནང་ཡ་ལ་ཡིན་ན་ཡང་ཐུགས་ཕན་གསོས་ཀྱི་རེད། ཨ་ནི་ད་ལྟའི་ཉམ་ཐག་རེད། ད་ནི་འཕྲོད་བསྟེན་ཚོགས་ཆུང་ནས་ཨ་ནི་ཕྱིའི་སུ་ལ་འབྲེལ་བ་གནང་དགོས་ཡོད་པ་ཡིན་ནའི། དཔེར་ན་འཕྲོད་བསྟེན་འདྲ་པོ་ཡིན་པ་ཡིན་ན་འཕྲོད་བསྟེན་བཀའ་བློན་ཟུར་པ། དྲུང་ཆེ་ཟུར་པ། ཨ་ནི་ས་གནས་ཁག་ལ་ཡོད་པའི་སྨན་ཁང་འགན་འཛིན་སྤྱི་ཡོངས་ལ་བཀའ་བསྡུར་གནང་བྱས། ཁོང་ཚོ་དགོངས་ཚུལ་ཚང་མ་སྤུངས། དེ་ནས་ད་སྙན་ཐོ་ནང་ལ་ནི་བཀའ་ཤག་འདིའི་ཐོག་ནས་དམིགས་བསལ་འཕྲོད་བསྟེན་ལས་ཁུངས་ཐོག་ནས་ག་རེ་ག་རེ་གནང་དགོས་ཡོད་མེད་ང་ཚོས་རེ་བ་ཞུ་གི་ཡོད། དེ་བཞིན་འོས་བསྡུ་སྒྲིག་གཞིར་བསྐྱར་ཞིབ་གནང་རྒྱུའི་ཐད་ལ་ད་ལྟ་བཀའ་བསྡུར་གནང་བཞིན་ཡོད་པ་ཡང་གསུངས་ཡོད་པ་རེད། སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་གཉིས་བར་ལ་དུས་ཡུན་རིང་དྲགས་པའི་དབང་གིས། དུས་ཚོད་དེའི་ནང་དུས་རྒྱུན་སྤྱི་ཚོགས་ནང་འགན་འཁུར་མ་བླངས་མཁན་སོགས་ནས་གཞི་མེད་སྐྱོན་འཛུགས་འདྲ་མིན་བྱས་པར་བརྟེན། དོལ་རྒྱལ་རྗེས་འབྲང་པ་དང་རྒྱ་ནག་གཞུང་དང་འབྲེལ་བ་ཡོད་མཁན་ཚོས་སྤྱི་ཚོགས་དྲ་ལམ་ཁག་ཏུ་མིང་མེད་ཐོག་ནས་དཀྲོག་གཏམ་རིགས་སྤེལ་ཏེ་སྤྱི་ཚོགས་ནང་བརྡབ་གསིག་ཆེན་པོ་གཏོང་བཞིན་ཡོད་པར་བརྟེན། འོས་བསྡུ་དུས་ཡུན་དེ་བསྐྱར་ཞིབ་གནང་འཆར་ཡོད་པ་ཡང་གསུངས་ཡོད་པ་རེད། དུས་ཚོད་རིང་དྲགས་པར་བརྟེན་ནས་ཨ་ནི་དངོས་གནས་བྱས་པ་ཡིན་ན་འོས་མི་གིས་ག་རེ་གསུང་ཡ་འདུག་འོས་མི་གི་འཆར་སྣང་ག་རེ་རེད། འཆར་གཞི་ག་རེ་རེད། ལས་གཞི་ག་རེ་འདུག་འདི་གཙོ་བོ་གཞི་བཞག་པའི་ཁོག་ནས་འོས་བསྡུ་འདི་འགྲན་བསྡུར་བྱེད་དགོས་ཀྱི་ཡོད་རེད་དེ། ད་འདིའི་དཀྱིལ་ལ་ནི་འབྲེལ་བ་མེད་མཁན། ཇུས་གཏོགས་མེད་མཁན། དུས་ཚོད་ཡོད་མཁན་ཚོ་གིས་བར་ལ་འཛུལ་བྱས་སྤྱི་ཚོགས་ནང་ལ་དཀྲོག་གཏམ་སྤེལ་ཡོང་དུས་སྒང་འདི་གིས་འཕྲལ་ཕུགས་རྒྱང་གསུམ་ནས་གནོད་ཡ་ཞིག་མ་གཏོགས་ཕན་ཡ་མི་འདུག་དེ་སོང་ཙང་འོས་བསྡུ་གི་དུས་ཚོད་དེ་ཉུང་རུ་གཏང་དགོས་ཀྱི་འདུག་ཉུང་རུ་ག་འདྲས་གཏང་གི་ཡིན་པ་ཞེས་འདི་སྒང་ལ་ད་ལྟ་བཀའ་བསྡུར་འགྲོ་བསྡད་ཡོད་རེད། གཟའ་ཟླ་བའི་ཉིན་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་27་ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན་མོ་འཁེལ་བ་དང་། བཙན་བྱོལ་རང་དབང་ལུང་པའི་ནང་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་དགའ་སྐྱོ་གཉིས་ལྡན་གྱི་ཐོག་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་སྦྲགས། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པའི་དགོས་འདུན་ཤུགས་ཆེ་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ཁག་རྩིས་མེད་རྡོག་རོལ་བཏང་ནས་མུ་མཐུད་པཎ་ཆེན་རིན་པོ་ཆེ་མཆོག་གིས་གནས་ཚུལ་ཙམ་ཡང་ཕྱིར་བསྒྲགས་མ་བྱས་པར་སྦས་སྐུང་བྱེད་བཞིན་ཡོད་པའི་བྱ་སྤྱོད་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པ་རེད། རྒྱ་ནག་གཞུང་གིས་ཕྱི་ལོ་1995་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་6་ལ་ཕེབས་པའི་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་བའི་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ནས། རིང་པོ་མ་འགོར་བར་རྒྱ་ནག་གཞུང་ནས་ཡབ་ཡུམ་ནང་མི་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་ནས་འདི་ལོ་མི་ལོ་21་འགྲོ་གི་ཡོད་པ་རེད། སྐབས་དེར་ཁོང་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། ཡང་གཟའ་འཁོར་འདིའི་གཟའ་མིག་དམར་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིགས་ལམ་སློབ་གཉེར་ཁང་གི་ཡན་ལག་ས་རཱ་མཐོ་སློབ་ཀྱི་སྐབས་དང་པོའི་གཙུག་ལག་རབ་འབྱམས་དང་སྐབས་15་པའི་མཐོ་རིམ་རིག་གནས་རིས་མེད་དགེ་བཤེས་བཅས་ཀྱི་བསླབ་པ་མཐར་སོན་གསུམ་འཛོམས་ཀྱི་མཛད་སྒོར་དབུ་བཞུགས་མཛད་ཡོད་པ་རེད། མཛད་སྒོར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་ཤེས་རིག་ལས་ཁུངས་ཀྱི་བཀའ་བློན་དང་དྲུང་ཆེ་རྣམ་པ་ཡང་ཕེབས་བཞུགས་གནང་ཡོད་པ་རེད། སྐབས་དེར་བཀའ་སློབ་ཀྱི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། 1959་ལོར་ཛ་དྲག་གི་གནས་སྟངས་ཤིག་གི་འོག་ནས་གང་ཉིད་ཀྱིས་དབུས་པའི་བོད་མི་ཚོ་རྒྱ་གར་དུ་བཙན་བྱོལ་ལ་ཡོང་དགོས་བྱུང་ནས་ད་བར་མི་ལོ་50་གྲངས་ཕྱིན་པའི་དུས་ཡུན་འདིའི་རིང་། གཙོ་བོ་མི་རབས་རྒན་པ་རྣམ་པས་དེང་དུས་ཀྱི་ཤེས་ཡོན་གང་ཡང་མེད་ཀྱང་ལྷག་བསམ་རི་ལྟར་འཁྱེར་ནས། སྡུག་དཀའ་ལས་ཤུགས་ཆེ་བརྒྱབ་པའི་འབྲས་བུ་ལ་ད་ལྟ་ཤེས་ཡོན་གྱི་གནས་ཚད་དང་། གཞིས་ཆགས་དང་འཚོ་བའི་གནས་སྟངས་བཅས་ཕྱོགས་གང་ས་ནས་ཡར་རྒྱས་གོང་འཕེལ་ཕྱིན་ནས། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་བྱུང་ཡོད་པ་ནི་གཙོ་བོ་མི་རབས་གོང་མ་རྣམ་པའི་བཀའ་དྲིན་ལས་ཡིན་པས། ཁོང་ཚོས་མཛད་རྗེས་དེ་ཚོ་དུས་རྟག་ཏུ་དྲན་གསོ་བྱེད་དགོས་པའི་བཀའ་ཕེབས་པ་དང་། ཕྱོགས་མཚུངས་མི་རབས་གསར་བ་ཚོ་དེང་དུས་ཤེས་ཡོན་གྱི་ལག་ཁྱེར་ཇི་ཙམ་མཐོ་བོ་འཁྱེར་རྒྱུ་ཡོད་རུང་། སེམས་མ་དུལ་ན་སྐྱིད་པོ་ཡོང་རྒྱུ་གང་ཡང་མེད་ཅེས་བཀའ་ཕེབས་ཡོད་པ་རེད། དེང་དུས་ཀྱི་ཤེས་ཡོན་ཡོད་མ་རེད། གནས་ཚུལ་གང་ཤེས་ཀྱི་མ་རེད། མ་རེད་དེ་ཡིན་ནའི་ལྷག་བསམ་རི་བཙུགས་པ་ནང་བཞིན་བྱས། སྒེར་སེམས་ཁྱོན་ནས་མེད་པ་བྱས་བྱས། ཁོ་ད་ཕར་ད་ཅིག་འདུག་སེ་བསྡད་པ་རེད། འདུག་སེ་ད་ལས་ཀ་བྱས་བྱས་ནི་གྲུབ་འབྲས་ད་དེ་འདྲ་ཅིག་ད་ང་ཚོ་རིམ་པས་རིམ་པས་རིམ་པས་ཀྱིས་མི་རབས་སྔ་མ་སྔ་མས་དཀའ་ལས་བརྒྱབ་ནས་རྨང་གཞི་བཙུགས་བཞག་པ་དེ་མི་རབས་རྗེས་མ་རྗེས་མས་དེའི་གཞུག་གུ་དེ་ཡར་བསྐྱལ་ནས་ད་འདུག་སེ་ད་ང་ཚོ་ཡར་རྒྱས་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་རིང་གི་ཉིན་མོ་འདི་ང་ཚོ་ཅིག་གི་ད་གྲ་འགྲིག་པོ་རུ་ཞིག་དང་ཅིག་གྲ་རྒྱས་པོ་རུ་ཡོད་བསྡད་པ་དེ་མཐོང་ཡོང་དུས་ཙང་ནས་ཨོ་ད་ང་ཚོ་མི་རབས་སྔ་མ་དཀའ་ལས་བརྒྱབ་ནས་ད་ད་ལྟ་མིང་ཙམ་ཞིག་ད་ལྷག་ནས་ཡོད་བསྡད་པ་དེ་ཡིན་དེ་གི་ད་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ད་ང་རང་ཚོ་སྐྱེ་བ་སྔ་ཕྱི་ཨེ་ནི་ཁས་ལེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་སྨོན་ལམ་ཅིག་ལས་མ་བྱུང་ནས་ད་རྒྱབ་དགོས་ཡ་རེད། ད་དེའི་ནང་ལ་མཚན་ཉིད་སློབ་དཔོན་ཨེ་ནི་བསད་བཞག་པ་དེ་ཡོད་རེད། དཀའ་ལས་ཞེ་དྲག་བརྒྱབ་པ་རེད། སྙིང་རྗེ་ཧུར་ཐག་པ་ཐག་བྱས་བྱས་པ་ད་འདུག་སེ་རེད། བྱས་ཙང་ང་ཨེ་ནི་ང་ཚོ་མི་རབས་རྒན་པ་དེ་ཡི་དེ་གི་བྱས་རྗེས་ང་རང་ཚོ་བློ་ཡུལ་ལ་ཤར་བའི་སྒོ་ནས་དེ་ཡི་དེ་གི་བཀའ་དྲིན་རྗེས་སུ། དེ་བཞིན་མི་རབས་གསར་བ་ཚོས་ད་ལྟ་འཛམ་གླིང་ནང་ངོམ་ཆོག་པའི་བོད་པའི་རིག་གཞུང་དང་ཤེས་ཚད། ཡ་རབས་སྤྱོད་བཟང་དེ་བོད་མིའི་གཅེས་ནོར་ཡིན་པས་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་ཡང་ཕེབས་ཡོད་པ་རེད། སྐྱེ་བ་ཕྱི་མའི་སྐད་ཆ་གང་མ་རེད། ཚེ་འདི་ག་རང་ལ་ཅིག་སོ་སོ་སྒེར་གྱི་སོ་སོའི་མི་སྐྱིད་པ་ཅིག་དང་བློ་སེམས་པའི་ལྷོད་ལྷོད་ཅིག་གི་བག་ཕེབས་པོ་བྱུང་བ་ལ་དེ་དེ་གལ་ཆེན་པོ་ཞེ་དྲག་རེད། མཛད་སྒོའི་ཐོག་ལ་རིགས་སློབ་མ་ལག་གི་སྤྱི་ཁྱབ་འགན་འཛིན་སྤྱི་འཐུས་སྐལ་བཟང་དགྲ་འདུལ་ལགས་ཀྱིས། ད་རེས་ས་རཱ་མཐོ་སློབ་ནས་བོད་ཀྱི་རིག་གནས་ཐོག་གཙུག་ལག་རབ་འབྱམས་པ་གསར་དུ་འཛུགས་ཐུབ་པ་འདི་ནི། བཙན་བྱོལ་གྱི་ལོ་རྒྱུས་ནང་ཐོག་མ་དེ་ཆགས་ཀྱི་ཡོད་པ་གསུངས་ཡོད་པ་རེད། བོད་ཀྱི་རིག་གནས་དང་གཙུག་ལག་རབ་འབྱམས་པ་གསར་དུ་བཙུགས་ཐུབ་པ་འདི་བཞིན་བཙན་བྱོལ་གྱི་ལོ་རྒྱུས་ནང་ཐོག་མ་དེ་ཆགས་ཡོད། ད་ལྟའི་ཆར་ལོ་རྒྱུས་ཐོག་གཙུག་ལག་རབ་འབྱམས་པ་ཨེམ་ཨེ་ལག་འཁྱེར་ཐོན་ཏེ་ཕྱག་འཁྱེར་བཞེས་མཁན་གྲངས་བདུན་དང་། རྩོམ་རིག་ཐོག་གཙུག་ལག་རབ་འབྱམས་པ་ཨེམ་ཨེ་ལེགས་པར་ཐོན་ཟིན་པ་གྲངས་དྲུག་དང་དྲུག་ཡོད། སྤྱིར་ས་རཱ་མཐོ་སློབ་འདི་བཞིན་ཕྱི་ལོ་1973ལོའི་ཟླ་བ་7པའི་ཚེས་པ་6སྐུའི་འཁྲུངས་སྐར་དུས་ཆེན་ཁྱད་པར་ཅན་གྱི་ཉིན་མོར་གསར་འཛུགས་དང་སྦྲགས། ཞིང་གཤེགས་དམ་པ་རྒན་བློ་བཟང་རྒྱ་མཚོ་མཆོག་དབུ་དགེ་གཅིག་ལྕོགས་སུ་བསྐོ་གཞག་མཛད་ནས། འདི་ལོ་ལོ་ངོ་43འགྲོ་གི་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་དབུས་འོས་བསྡུ་ལས་ཁང་གིས་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ཕྱོགས་བསྡོམས་གྲུབ་འབྲས་གསལ་བསྒྲགས་གནང་ཡོད་པ་རེད། ད་ལན་སྐབས་16པའི་བོད་མི་མང་སྤྱི་འཐུས་ནང་སྤྱི་འཐུས་ལས་ཐོག་ཡིན་པ་གྲངས་21དང་། སྤྱི་འཐུས་གསར་བ་24འདེམས་ཐོན་བྱུང་བ་དང་། དེ་བཞིན་ཐེངས་འདིར་རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤི་ཡ་དང་ཨོ་སི་ཀྲོ་ལེ་ཤི་ཡ་ཁུལ་ནས་སྤྱི་འཐུས་གཅིག་གསར་བ་ཕེབས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དུ་མཁས་དབང་བློ་བཟང་སེང་གེ་མཆོག་སླར་ཡང་འདེམས་ཐོན་བྱུང་ཡོད་པ་རེད། འདི་ལོའི་འོས་བསྡུ་ཆེན་མོའི་ནང་ཕྱོགས་གཅིག་ནས་མང་གཙོའི་ཁེ་དབང་ལོངས་སུ་སྤྱད་དེ་འོས་འཕེན་མཁན་གྱི་གྲངས་འབོར་སྔར་ལས་མང་བ་ཕྱིན་ནས། མང་གཙོའི་གནས་ཚད་མཐོ་རུ་ཕྱིན་པ་དང་། ཕྱོགས་གཞན་ཞིག་ནས་འོས་མིར་རང་འགུལ་གྱིས་དང་བླངས་བྱེད་མཁན་དང་འོས་གཞིར་ཞུགས་མཁན། ཕྱོགས་གཏོགས་བྱེད་མཁན་མི་ཉུང་བ་བཅས་ནས་དྲིལ་བསྒྲགས་བྱེད་སྟངས་དང་ཆ་ཤས་ལེན་སྟངས། ལྷག་པར་སྤྱི་ཚོགས་དྲ་ལམ་ཁག་ཏུ་འགན་མེད་པའི་འཆལ་གཏམ་སྣ་ཚོགས་སྤེལ་བའི་དབང་གིས། རྒྱ་ཆེ་མང་ཚོགས་ཁྲོད་ལ་བློ་ཕམ་གྱི་གནས་ཚུལ་ཞིག་ལྷག་པའི་རྣམ་པ་མངོན་གསལ་བྱུང་བར་བརྟེན། དབུས་འོས་བསྡུ་ལས་ཁང་ནས་བོད་མིས་བཟང་སྤྱོད་དང་ལྡན་པའི་སྒོ་ནས་ཆ་ཤས་ལེན་ཐུབ་མ་སོང་སྙམ་པའི་སེམས་འཚབ་དང་བློ་ཕམ་ཆེན་པོ་བྱུང་ཡོད་པ་ཡང་གསུངས་ཡོད་པ་རེད། བཀའ་དྲིན་ལ་བསམ་ཤེས་མེད་པར་རང་མཐོང་རང་བཤད་དང་། དགོས་མེད་ཕྱོགས་ཞེན་ཆེ་བ་སོགས་ཀྱི་དབང་དུ་སོང་སྟེ། ཡང་དག་པའི་མང་གཙོའི་ཁྱད་ཆོས་དང་མཐུན་ཞིང་། བོད་མིའི་རྩ་དོན་སྒྲུབ་ཐབས་ལ་ཕན་པ། ལྷག་དོན་བོད་མིའི་བཟང་སྤྱོད་དང་ལྡན་པའི་སྒོ་ནས་ཆ་ཤས་ལེན་ཐུབ་མ་སོང་སྙམ་པའི་སེམས་འཚབ་དང་བློ་ཕམ་ཆེན་པོ་བྱུང་། འོས་བསྡུ་གྲུབ་འབྲས་གསལ་བསྒྲགས་གནང་བའི་ཕྱི་ཉིན་དུ་སྲིད་སྐྱོང་འོས་མི་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་སྲིད་སྐྱོང་ལས་ཁུངས་སུ་ཆེད་བཅར་ཞུས་ཏེ། སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་འཚམས་འདྲི་ཞུས་གནང་ཡོད་པ་རེད། སྲིད་སྐྱོང་འོས་མི་གཉིས་བར་འོས་གྲངས་9012ཀྱི་ཁྱད་པར་འོག་དཔལ་ལྡན་སྲིད་སྐྱོང་མཆོག་སླར་ཡང་སྲིད་སྐྱོང་དུ་འདེམས་ཐོན་བྱུང་ཡོད་པ་རེད། དེ་བཞིན་ཚོགས་གཙོ་མཆོག་གིས་སྐབས་16པར་འདེམས་ཐོན་བྱུང་བའི་སྤྱི་འཐུས་ཡོངས་ལ་ཡང་འཚམས་འདྲི་གནང་ཡོད་པ་རེད། ད་ཁ་སང་2016ཕྱི་ཟླ་4པའི་ཚེས་27ཉིན་མོ་དེ། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་དབུས་འོས་བསྡུ་ལས་ཁང་གི་ད་གཞུང་འབྲེལ་གྱི་ད་ལྟ་སྐབས་15པའི་གི་སྲིད་སྐྱོང་གི་འོས་བསྡུའི་གྲུབ་འབྲས་དང་། ཨ་ནི་སྐབས་16པའི་གི་སྤྱི་འཐུས་ཀྱི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་བསྐྱངས་པ་རེད། ཨ་ནི་དེ་ནམ་རྒྱུན་ད་ང་ཚོ་འགྲོ་སྲོལ་ནང་བཞིན་བྱས་བྱས་རྒྱལ་ཁ་ཐོབ་མཁན་ཚོ་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་ཆེད་དུ། ད་རང་ཞོགས་ཀས་ད་ལྷག་པར་དུ་ང་སྲིད་སྐྱོང་གི་འོས་མི་ཡིན་པའི་ཆ་ནས། ད་ནི་འོས་འཕེན་མཁན་ཡིན་པའི་ཆ་ནས། ཨ་ནི་ད་ནི་འོས་རྒྱལ་ཁ་ཐོབ་མཁན་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་ལ་ཡང་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མཚོན་ཆེད་དུ་ཨ་ནི་མཇལ་དར་ཅིག་ཕུལ་ཡ་དང་འདུག་བྱས་ནས་བཅར་བ་ཡིན། ཨ་ནི་སྤྱི་འཐུས་གསར་པ་ཐོབ་མཁན་ཚོ་ལ་ཡིན་པ་ཡིན་ནའི་ཚང་མ་ལོག་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་ཚོའི་ད་འོས་བསྡུའི་ལས་རིམ་གྱི་ཁྲོད་ནས་ད་སྤྱི་ཚོགས་ནང་ལོགས་ལ་ཡང་གནས་ཚུལ་ལབ་གླེང་མང་པོ་ཅིག་བྱུང་ཡོད་རེད། ཨ་ནི་ང་རང་ངོས་ནས་ཡིན་པ་ཡིན་ནའི་ཐོག་མ་འོས་བསྡུ་ལངས་པའི་སྐབས་ནས་ཅིག་ཨ་ནི་འོས་བསྡུ་བཞེངས་མཁན་གཞན་པ་ཚོ་ལ་ཡ་ཅིག་མཚན་སྨད་མ་ཞུ་ཡ་དང་། གཞི་མེད་ཀྱི་སྐྱོན་བརྗོད་མ་བྱེད་ཡ་དེ་ཚོ་དམ་བཅའ་བརྟན་པོ་བཟོ་རུ་ཕྱིན། འོས་བསྡུའི་བརྒྱུད་རིམ་འདིའི་ཐོག་ནས་ད་བྱང་ཨ་མི་རི་ཀའི་གི་ས་ཁུལ་ཁག་བརྒྱད་ལ་ཡ་འགྲོ་ཡའི་གོ་སྐབས་བྱུང་བ་རེད། དེ་ནང་བཞིན་གྱི་ཡོ་རོབ་ས་ཁུལ་ཁག་བཞི། ཨ་ནི་རྒྱ་གར་དང་རྒྱ་གར་ནང་ལོགས་ཆ་བཞག་གི་ཡིན་ན་སྔོན་འགྲོའི་སྐབས་ལ་ཡ་ས་ཁུལ་ཁག་23་24་ཞིག་དང་དངོས་གཞིའི་སྐབས་ལ་ཡ་ས་ཁུལ་ཁག་ད་30་མན་ཞིག་ནང་ལ་ཡ་འདུག་ཕྱིན་བྱས་གང་ལྟར་ཆུ་ཚོད་3་ནས་5་བར་དུ་བཏང་བྱས། མ་འོངས་པ་སོ་སོའི་བྱེད་འཆར་རེད། གང་ཅིའི་ཐོག་ལ་ཡང་ཅིག་ཁ་གསལ་པོ་ཅིག་མི་མང་ལ་ཞུ་ཡའི་གོ་སྐབས་དང་མི་མང་ཚོ་ཐུག་འཕྲད་བྱེད་ཡ་གི་གོ་སྐབས་འདུག་བྱུང་སོང་། སྤྱི་བཏང་གི་འོས་བསྡུའི་བརྒྱུད་རིམ་འདིའི་ཐོག་ནས་ད་ད་རིང་ང་ཚོ་ལབ་གླེང་མང་པོ་བྱུང་ཡོད་རེད། ཞན་པའི་ཆ་ཡང་མང་པོ་བྱུང་ཡོད་རེད་ལ། ལེགས་པའི་ཆ་ཡིན་པ་ཡིན་ནའི་ག་ལ་གང་འཚམ་ཅིག་བྱུང་སོང་བསམ་བསམ་འདྲ་ཞིག་མི་མང་ལ་ཡ་ཅིག་གོ་རྟོགས་སྤེལ་ཡ་རེད། གང་ཅིའི་ཐོག་ནས་ཡག་པོ་བྱུང་སོང་། ད་གཞན་པའི་ཆ་ནས་ང་ཚོ་རྒྱབ་སྐྱོར་ད་འོས་མི་ལངས་མཁན་ནང་ལ་ཡིན་པ་ཡིན་ནའི་རེད། རྒྱབ་སྐྱོར་བྱེད་མཁན་ནང་ལ་ཡིན་པ་ཡིན་ནའི་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ད་སྐད་ཆ་མང་པོ་ཅིག་འདུག་སེ་བྱུང་ནས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་ད་བོད་ཆོལ་ཁ་གསུམ་གྱི་བོད་མི་ཚང་མ་ལོག་གཅིག་སྒྲིལ་གྱི་ནུས་པ་གོང་བུ་སྒྲིལ་ཡག་གི་ཆེད་དུ་སྐུ་ལས་བསྐྱོན་པ་འདིས་ད་ལྟའི་འོས་བསྡུའི་ལས་རིམ་འདི་ནང་ལ་ད་ང་ཚོ་ཆོལ་ཁ་དང་ཅིག་ལུང་ཚན་དེ་འདྲས་ཀྱི་ད་ཅིག་འཐེན་འཁྱེར་གྱི་རྣམ་པ་ཤུགས་ཆེན་པོ་བྱུང་བ་དེ་ལ་བརྟེན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཐུགས་འཚབ་བྱུང་བ་དེ་ག་དེ་ད་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་དགོངས་སེལ་ཞུ་ཡ་དང་། མ་འོངས་པ་སླད་ཕྱིན་ཆད་ད་དེ་རིགས་དེ་རྩ་བ་ཉིད་ནས་མ་ཡོང་ཡ། ལྷག་པར་དུ་སོ་སོ་རང་ངོས་ནས་ཡིན་ནའི་དམ་བཅའ་བཞག་ཡ་རེད། ཨ་ནི་སོ་སོ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་སོ་སོའི་ལྟ་སྣང་བྱས་པ་ཡིན་ན། དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས་ང་རང་གི་བསམ་ཡུལ་ལས་འདས་པའི་གི་རྒྱབ་སྐྱོར་བྱེད་ཡ་དང་། ཨ་ནི་ཅིག་གཞི་མེད་སྐྱོན་བརྗོད་ལ་སོགས་པའི་གི་ད་ཅིག་སྒྲོ་འདོགས་བྱེད་ཡ་དེ་འདྲས་བྱུང་མ་སོང་བསམ་པ་དེ་འདྲས་བྱུང་བསྡད་ཡིན་པ་ཡིན་ནའི། ད་ང་ཚོ་མ་ཤེས་རྨོངས་པའི་གི་འོག་ནས་གནས་ཚུལ་དེ་འདྲས་བྱུང་བ་ཡོད་པ་ཡིན་ན། ཨ་ནི་དེ་གའི་དེ་དངོས་གནས་ལྷག་བསམ་རྣམ་དག་གི་ཐོག་ནས་བཟོད་གསོལ་ཞུ་གི་ཡོད། ད་ད་རིང་ནས་བྱས་རྗེས་ཨ་ནི་ད་གིན་ངས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ། ད་ལྟ་སྲིད་སྐྱོང་ལས་ཐོག་མཆོག་ཨ་ནི་སྲིད་སྐྱོང་ཡང་བསྐྱར་འོས་ཐོབ་པའི་གི་འཚམས་འདྲི་ཞུ་བའི་སྐབས་སུ་ཡིན་པ་ཡིན་ནའི་ཞུས་པ་ཡིན། ད་ད་རིང་ནས་བཟུང་བྱས་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་གཞིར་བཟུང་བྱས་ནས་ཨ་ནི་ལེའུ་གསར་པ་ཅིག་བཙུགས་དགོས་ཡ་གི་ད་གནས་སྟངས་ཆགས་བསྡད་ཡོད་རེད། དེ་སྔ་གནས་ཚུལ་ག་རེ་ཡིན་པ་ཡིན་ན་དེ་གས་དེ་ཕར་བཞག་ཨ་ནི་ལས་ཀྱི་སྣེ་མོ་བ་ཚོ་ཡིན་པ་ཡིན་ནའི་ཕྱག་ལས་གནང་ཕྱོགས་ཀྱི་ཐོག་ནས་ཡིན་ནའི་སྐུ་མདུན་གྱི་དགོངས་པ་སྔ་རྗེས་དེ་གས་ཚང་མ་ལོ་སྒྲུབ་ཡ་དང་། ང་རང་ཚོ་གནས་བབ་ཀྱི་མཐུན་པའི་ཐོག་ནས་ལས་ཀ་བྱེད་ཡ། རྒྱལ་བ་རིན་པོ་ཆེ་གི་ཐུགས་སུན་པོ་བཟོ་ཡ་དང་། རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་ཅིག་གི་ཐུགས་འཚབ་གནང་དགོས་ཡ་དེ་འདྲས་མ་ཡོང་ཡ། ཡང་མི་མང་ཚོའི་ངོས་ནས་ཡིན་པ་ཡིན་ནའི་ཨོ་ད་སྲིད་སྐྱོང་དང་བཀའ་ཤག་སྤྱི་འཐུས་རྣམ་པ་ཚོ་ལས་ཀྱི་སྣེ་མོ་བ་ལས་བྱེད་པ་ཚོ་ཡིན་པ་ཡིན་ནའི་ཧྲ་ཏག་ཏག་ཅིག་ཡོད་བསམ་བསམ་ཅིག་དེ་འདྲའི་གི་ད་ཡིད་ཆེས་རྙེད་པ་བསྐྲུན་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་རེད། ལྷག་པར་དུ་ནི་རྒྱལ་སྤྱིའི་སྤྱི་ཚོགས་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་དང་བོད་པའི་གནད་དོན་ལ་ཡང་དོ་སྣང་བྱེད་བསྡད་མཁན་དེ་ཚོ་ལས་ང་ཚོ་གོ་བརྡ་གསལ་པོ་ཅིག་དང་ཡག་པོ་ཅིག་སྤྲད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་རང་ངོས་ནས་ཡིན་པ་ཡིན་ནའི་ད་ཁ་སང་སྔོན་མ་ནས་ཞུས་པ་ནང་བཞིན་བྱས་ནས་གང་ལྟར་རྒྱལ་ཁ་ཐོབ་མིན་ལ་མ་ལྟོས་པའི་གི་ཨ་ནི་བོད་སྤྱི་པའི་དོན་དག་ལ་ཡ་ད་གང་ལྟར་མི་ཚེ་ལྷག་མ་འདི་ལས་ཀ་བྱེད་ཡ་གི་དམ་བཅའ་འདི་བརྟན་པོ་ཡིན། གོ་གནས་ཡོད་མེད་ལ་མ་ལྟོས་པའི་གི་དམ་བཅའ་བརྟན་པོ་ཡིན། དེ་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་སྒྲུབ་ཡ་གི་ཆེད་དུ་དབུ་དཔུང་སྡེ་ག་འདྲ་ཞུ་དགོས་ཡོད་ནའི་རེད། འཛིན་སྐྱོང་བཀའ་ཤག་ལ་ཡིན་པ་ཡིན་ནའི་ཨ་ནི་ཅིག་ལས་དོན་ག་འདྲ་ཅིག་གི་ཐོག་ནས་མཐུན་འགྱུར་ཞུ་དགོས་ཀྱི་ཡོད་པ་ཡིན་ནའི་འདི་ཞུ་རྩིས་ཡོད་བྱས་བྱས་འདི་ཞུ་ཡ་ཡིན། ཨ་ནི་མང་ཚོགས་ད་བོད་ཕྱི་ནང་གཉིས་ཀྱི་མང་ཚོགས་ཡིན་པ་ཡིན་ནའི་ད་ལྟ་འདས་པའི་གནས་ཚུལ་འདི་ད་འདས་ཟིན་པ་རེད། ཁོ་བསྐྱར་ལོག་བྱས་བྱས་ང་ཚོ་བཅོས་ཡག་གི་ཐབས་ཤེས་ཡོད་མ་རེད། ཡིན་པ་ཡིན་ནའི་ད་མ་འོངས་པ་དེ་རིགས་དེ་མི་ཡོང་ཡག་གི་ཆེད་དུ་ང་བསམ་བློ་གི་ད་ཅིག་དམ་ཚིག་བརྟན་པོའི་ཐོག་ནས་ཨ་ནི་ལས་ཀ་བྱེད་དགོས་ཡ་དང་དགོངས་པ་བཞེས་དགོས་ཡ་དེ་ཚོ་གལ་ཆེན་པོ་རེད། ཨ་ནི་ཚང་མ་ལོག་གི་ནུས་པ་མཉམ་སྤུངས་གནང་རོགས་གནང་ཞེས་ངས་ཁ་སང་སྔོན་མ་འབོད་སྐུལ་ཞུས་པ་ནང་བཞིན་བྱས་ནས་ད་ལྟ་ཡིན་པ་ཡིན་ནའི་ད་སླར་ཡང་འདུག་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ལྟའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་དགོངས་དག་ཡག་གི་ཆེད་དུ་ཨ་ནི་འཛིན་སྐྱོང་བཀའ་ཤག་གི་ངོས་ནས་འབད་བརྩོན་གནང་ཡ་རེད། ཨ་ནི་མ་འོངས་སྤྱི་འཐུས་ངོས་ནས་འབད་བརྩོན་གནང་དགོས་ཡ་དེ་གས་དེ་ཏན་ཏན་གནང་གི་རེད་ལ། ཨ་ནི་ཡིད་ཆེས་བྱེད་ཀྱི་ཡོད། ད་རིང་གི་གནས་ཚུལ་འདི་བྱུང་བར་བརྟེན་ནས་བཀའ་ཟུར་སྤྱི་ཟུར་རྣམ་པ་ཚོ་ཡིན་པ་ཡིན། སྤྱི་འཐུས་ཚོགས་གཙོ་ཟུར་པ་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ད་ནང་བཞིན་གྱི་ལས་བྱེད་བགྲེས་ཡོལ་ཕེབས་བསྡད་མཁན་ཚོ་ཡིན། ལས་བྱེད་རྒན་པ་ཚོ་དང་ལོ་ཡིན་ནའི་དཔེ་མི་སྲིད་ཀྱི་ཐུགས་འཚབ་གནང་བྱས། དེའི་ཐོག་ལ་ཡ་ད་གོ་བསྡུར་སྦྱང་བཤད་རིམ་པས་རིམ་པས་ཏན་ཏན་མང་པོ་ཅིག་ཡོང་གི་རེད་ལ། ཨ་ནི་ཚང་མ་ལོག་ད་ནུས་པ་མཉམ་སྤུངས་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་གི་ཡོད། དཔལ་ལྡན་སྲིད་སྐྱོང་མཆོག་གིས་མ་འོངས་བཀའ་ཤག་ངོས་ནས་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་གནང་ནས། ཆིག་སྒྲིལ་ཐོག་ལ་ཤུགས་སྣོན་མང་བ་སྐྱོན་རྒྱུ་དང་། ལྷག་པར་དུ་བོད་རྒྱ་འབྲེལ་མོལ་ཡོང་ཐབས་སུ་རྒྱལ་སྤྱིའི་རྒྱབ་སྐྱོར་འཚོལ་རྒྱུ་དང་། སྒྲིག་འཛུགས་འདི་ཡུན་གནས་ཡོང་ཐབས་སོགས་ཀྱི་ཐོག་ལ་ ཕྱག་ལས་གནང་རྒྱུ་ཡིན་སྐོར་འདི་ག་གསར་འགྱུར་ཚན་པའི་དམིགས་བསལ་བཅར་འདྲི་སྐབས་སུ་གསུངས་སོང་། ད་ངོ་འདས་པའི་ལོ་ལྔའི་ཉམས་མྱོང་ལ་གཞིགས་པའི་ནི་གོང་ས་མཆོག་གིས་ད་ལྟ་མ་འོངས་བཀའ་ཤག་གི་ནི་ལས་དོན་གནང་ཕྱོགས་ནང་གཙོ་བོ་ནི་ཤུགས་སྣོན་རྒྱག་དགོས་ས་ག་རེ་ག་རེ་དགོངས་ཀྱི་འདུག་གཞི་རྩའི་ད་བཀའ་ཤག་ནི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ལྟ་གྲུབ་གསུམ་ཡོད་རེད་བ། ད་ལྟ་གྲུབ་འདི་གསུམ་ནང་ནས་ད་གཅིག་སྒྲིལ་དེ་ད་ལས་སྔོན་འགྲོ་འོས་བསྡུ་བར་དུ་ང་ཚོ་ཡག་ཐག་ཆོད་སུ་འགྲོ་བ་རེད། ད་དངོས་གཞི་སྐབས་ལ་ཨ་ནི་འཁྲུག་ཆ་དོད་པོ་ཆགས་པ་རེད། སྤྱི་ཚོགས་ནང་ལ་གླེང་སློང་ཤུགས་ཆེན་པོ་ཆགས་པ་རེད། འདི་གི་ཅིག་བློ་ཕམ་ཡོད་ལ། སེམས་འཚབ་གས་ཡོད། གང་ཟེར་ན་ད་ལོ་བཞི་དེ་ཕྱེད་ཀ་ཟེར་ན་གཅིག་སྒྲིལ་གལ་ཆེན་པོ་རེད་ཞེས་བྱས་བཀའ་ཤག་འདི་ཐོག་ནས་གོ་རྟོགས་སྤེལ་བ་རེད། འབོད་སྐུལ་ཞུས་པ་རེད། དེ་ཡིན་པ་ཡིན་ནའི་མཐའ་མ་དེ་ལ་སྔོན་འགྲོ་འོས་བསྡུ་བར་དུ་འགྲིག་བསྡད་ཡོད་རེད། དངོས་གཞི་སྐབས་ལ་གཅིག་སྒྲིལ་དང་མཐུན་སྒྲིལ་ལ་གཅིག་དོ་ཕོག་ཞིག་འགྲོ་ཡོད་དུས་སྐབས་ལ་འདི་ནང་ནས་ད་ང་ཚོ་རྩ་ཆེ་ཤོས་བླ་ན་མེད་དབུ་ཁྲིད་གོང་ས་མཆོག་ལ་ཡིན་ནའི་ཡང་ཐུགས་ཕམ་དགོས་གནས་ཚུལ་ཆགས་ཡོང་དུས་སྐབས་ལ་རང་བཞིན་གྱི་ད་སེམས་འཚབ་ཆེན་པོ་ཅིག་དང་ད་འདི་ཐོག་ལ་དངོས་གནས་རང་ག་རེ་ཡིན་ནའི་བྱེད་དགོས་ཡ་དེ་ད་ང་ད་ལོ་ལྔ་རྗེས་ལ་ང་འོས་བསྡུ་ལངས་དགོས་ལངས་ཡ་ཡོད་མ་རེད། ལངས་མཁན་མ་རེད། དེ་ཡིན་ནའི་ཡང་ད་དེ་སོང་ཙང་ང་རང་ཡིན་པ་ཡིན་ནའི་ཡང་དཀའ་ངལ་མ་འཛེམས་པའི་ཐོག་ནས་དེ་ག་ཤུགས་རྒྱག་དགོས་བསམ་བསམ་ཅིག་ཡོད་རེད་བ། དེ་ཤུགས་ཆེན་པོ་ཡོད། དེ་སྔ་ཡིན་པ་ཡིན་ན་ད་ང་ཚོ་མ་གཞི་ཆབ་སྲིད་ཐོག་ནས་བྱས་པ་ཡིན་ན་ད་བོད་ནང་གི་བོད་དོན་ཅིག་ཡོད་རེད་བ། དཀའ་ངལ་སེལ་ཐབས་དེ་གཙོ་ཆེ་ཤོས་རེད། ཨ་ནི་དབུ་མའི་ལམ་སྲིད་བྱུས་འདི་རྒྱལ་སྤྱིའི་ཐོག་ནས་གོ་རྟོགས་སྤེལ་ཡ། བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ཡང་རྒྱ་ནག་གཞུང་ལ་ཡིན་པ་ཡིན་ནའི་ཡང་དེ་ཁོ་རྒྱ་ནག་གཞུང་དམིགས་བསལ་རྒྱ་ནག་མི་མང་ནང་ལ་ཧ་གོ་དགོས་བཟོ་ཐུབ་ཡ། དེ་ཐོག་བྱས་ནི་བོད་ཀྱི་འབྲེལ་མོལ་བྱུང་བའི་ཐོག་ནས་ད་བོད་དོན་སེལ་ཐུབ་ཡ། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་རག་དགོས་ཡ་དེ་ད་ང་ཚོ་ཆབ་སྲིད་རྩ་ཆེ་བའི་འགན་དེ་རེད་བ། དེ་ཡིན་དུས་གོང་ས་མཆོག་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་བཀའ་མོལ་ཡོང་བའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་ཡོང་དགོས་ཡ་དེ་ང་ཚོ་ག་ཚོད་ཆབ་སྲིད་ཀྱི་འགན་ཆེ་ཤོས་དེ་རེད། ད་དེ་ནས་ཨ་ནི་ང་བཙན་བྱོལ་ནང་ལ་ད་ཁོ་དེ་སྔ་ཡིན་པ་ཤེས་ཡོན་གལ་ཆེ་ཤོས་ཡིན་ཞེས་བྱས་བཀའ་ཤག་སྐབས་14་པས་ཞུས་བཞག་ཡོད་རེད། དེའི་ཐད་ལ་འབད་བརྩོན་གནང་ཡོད་རེད། ཁྲ་ལ་ཕྲན་བུ་ཡར་རྒྱས་འགྲོ་བསྡད་ཡོད་རེད། ད་བཀའ་ཤག་སྐབས་15་ལ་ཡིན་པ་ཡིན་ནའི་ཤེས་ཡོན་གལ་ཆེན་པོའི་ཐོག་ད་ནི་ཡང་དཔལ་འབྱོར་ཐོག་ནས་ཡར་རྒྱས་ག་རེ་བྱས་དོ། ག་རེ་བཏང་ཡ་དོ། གཞི་རྩའི་ང་ཚོ་ལས་གཞི་གཅིག་དཔལ་འབྱོར་ལས་ཁུངས་སྤེལ་དང་སྤེལ་བཞིན་པ་ད་འདི་གྲ་རྒྱས་རུ་བྱས་བྱས་ནི་ཡང་འཆར་གཞི་དེ་མ་བཟོ་ནས་ཆེ་རུ་བཏང་བྱས་ནི་འབད་བརྩོན་བྱེད་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད། ད་གཙོ་ཆེ་ཤོས་ནི་བོད་ནང་གི་གནས་སྟངས་བོད་མི་གི་ཁོ་རང་ཚོ་སེམས་ཤུགས་དང་སྙིང་སྟོབས་འདི་གི་རག་ལུས་ཡོང་གི་རེད། ཁོ་རང་ཚོ་གི་ད་བོད་ནང་དོན་གྱི་བདག་པོ་ཚོ་གི་སེམས་ཤུགས་དང་སྙིང་སྟོབས་དང་བོད་སྤྱི་པའི་རྩ་དོན་དོན་རྩོད་ཡ་དེ་ད་ཧ་ལས་པའི་མི་རབས་གཉིས་པ་གསུམ་པ་ཆགས་པ་ཡིན་ནའི་རྩོད་བསྡད་ཀྱི་ཡོད་རེད། འདི་སོང་ཙང་ད་གཉིས་པ་དེ་འགན་སུ་ལ་ཡོད་རེད་ཟེར་ན་རྒྱ་ནག་གཞུང་དང་རྒྱ་ནག་འགོ་ཁྲིད་ཡིན་པ་ནི་འདུག་ད་དཔྱད་ཞིབ་བྱས་རྗེས་བོད་ནང་སྲིད་བྱུས་ད་ལྟ་ཡོད་བཞག་པ་དེ་ལག་བསྟར་བྱེད་འགྲིག་གི་མི་འདུག་འདི་འགྱུར་བ་གཏང་དགོས་ཀྱི་འདུག་ཞེས་བསྐྱར་ཞིབ་གནང་དགོས་ཀྱི་ཡོད་རེད། ད་འདི་ལ་ཁོ་རང་ཚོ་ལ་དྲན་སྐུལ་བྱས་ཆེད་དུ་ཡིན་ནའི་རེད། གནོན་ཤུགས་སྤྲད་ཆེད་དུ་རྒྱལ་སྤྱིའི་སྡིངས་ཆ་བེད་སྤྱོད་བཏང་བའི་ཐོག་ནས་གོ་སྐབས་འཇུས་པའི་ཐོག་ནས་གོ་རྟོགས་སྤེལ་ཆེད་རྒྱབ་སྐྱོར་རག་པའི་ཐོག་ནས་རྒྱ་ནག་གཞུང་ད་བོད་དོན་འདི་སེལ་དགོས་ཀྱི་འདུག་ད་བོད་ནང་མཁྲེགས་འཛིན་གྱི་སྲིད་བྱུས་དེ་འགྲིག་མི་འདུག་ཅེས་ཟེར་དགོས་ཀྱི་ཡོད་རེད། དེ་ལ་རྒྱ་གར་གཞུང་གི་འགན་ཡོད་རེད་བསམ་འདུག་རྒྱ་གར་གཞུང་མང་གཉིས་ཀ་ཐོག་ནས་འདི་ལ་གོ་རྟོགས་སྤེལ་ཡ་རྒྱབ་སྐྱོར་འཚོལ་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་འདི་བྱས་ད་ལོ་ལྔ་ནང་ད་50་ཟེར་དགོས་ཡ་དེ་ད་ང་ཚོ་བཙན་བྱོལ་ལོ་50་ད་ལྟ་བར་དུ་ལྷག་པ་རེད་ཟེར་ནས་ད་ང་ཚོ་ད་ལྟ་ལུས་བསྡད་ཡོད་རེད། ཨ་ནི་མ་འོངས་པ་50་ལྷག་པ་ཡིན་ན་ཟེར་ད་ན་ཆེན་པོ་ཞིག་རྒྱག་དགོས་རེད་བ། དེ་སོང་ཙང་ཨ་ནི་ང་ཚོའི་བོད་མི་སྒྲིག་འཛུགས་དེ་ལྟེ་གནས་རེད། རྩ་དོན་རྩོད་ཡ་གི་ལྟེ་གནས་རེད། འདི་ནུས་པ་ལྡན་པ་དགོས་ཀྱི་རེད། འདི་ཆེད་དུ་ད་བོད་མི་སྒྲིག་འཛུགས་ནུས་པ་ལྡན་པ་དགོས་རེད་ཟེར་དུས་ཁོང་ད་ང་ཚོ་དེ་ཁང་པ་གཅིག་པོ་ཟེར་དགོས་མ་རེད་བ། དམངས་རང་ཟེར་དགོས་རེད་བ། དེ་སོང་ཙང་དམངས་ནང་ག་རེ་དགོས་རེད་ཟེར་ན་ད་ཨ་ནི་བོད་པ་ཡིན་ན་བོད་པའི་ང་ཚོ་བོད་པ་ཡིན་ཟེར་བྱས་བྱས་ད་བོད་དང་བོད་མི་ཟེར་དེ་འོ་ད་བོད་རིགས་ངོ་བོ་ཡིན་པ་ལ་ཨ་ནི་ང་ཚོ་ཆོས་རིག་གཞུང་སྐད་ཡིག་དེ་སྲོག་རྩ་ཆགས་ཏེ་གཙོ་བོ་ཆགས་ཏེ་དེ་གས་མི་ཉམས་གོང་འཕེལ་མུ་མཐུད་བཏང་དགོས་རེད། དེའི་ཐོག་ལ་ད་ང་ཚོ་བོད་རིགས་བོད་པ་ཡིན་ཞེས་བོད་རིགས་ངོ་བོ་དེ་ཡོད་ན་ད་ཤེས་ཡོན་ཡར་རྒྱས་བཏང་བ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་འབུམ་གཅིག་དང་ཕྱེད་ཀ་གི་ནུས་པ་དེ་ཆ་ཚང་བཏོན་ཐུབ་ཀྱི་རེད་བསམ་གོ། ད་ནུས་པ་བཏོན་ཡག་གི་འཆར་སྣང་དང་འཆར་གཞི་ཡོད་ན་ལག་བསྟར་བྱས་པ་ལ་ཡང་དངུལ་ཅིག་དགོས་རེད་པ། འགྲོ་སོང་དེ་སོང་ཙང་ཤེས་ཡོན་ཡར་རྒྱས་བཏང་བའི་ཐོག་དཔལ་འབྱོར་ཡར་རྒྱས་བཏང་གི་ཡིན་ཟེར་བྱས། འདི་ནི་བོད་མི་སྒྲིག་འཛུགས་འདི་ཡིན་ནའི་ཡང་ཚགས་ཚུད་པོ་དང་འདི་སོང་ཙང་ལས་བྱེད་གདམ་སྟངས་དང་ཁོ་རང་ཟབ་སྦྱོང་སྤྲད་ཡ་དང་གང་ཅིའི་ཐད་ནས་ཡིན་པ་ནས་ང་ཚོ་འཆར་གཞི་ཞིག་སྒྲིག་བསྡད་དགོས་རེད། འདི་གས་ཡར་རྒྱས་བཏང་། འདི་ནས་རྒྱལ་སྤྱིའི་ཐོག་ད་ལྟ་འབྲེལ་བ་ཡོད་བཞག་པ་འདི་གས་མུ་མཐུད་གནས་ཡ་ཨ་ནི་སྒུལ་ཤུགས་ཆེ་རུ་བཏང་ཡ། དེ་ཤིན་ཏུ་གལ་ཆེན་པོ་ཞིག་ལ་ཆགས་བསྡད་ཡོད་རེད། དེ་སོང་ཙང་ནི་ཁོ་ལྔ་དང་50་ད་རྒྱ་ནག་གཞུང་བལྟས་ཡོང་དུས་ཁོང་ད་50་དེ་ཤུགས་ཆེན་པོ་ཆགས་ཀྱི་འདུག་བོད་མི་སྒྲིག་འཛུགས་དེ་ཚོར་བ་མ་ཚད་ བོད་མི་སྒྲིག་འཛུགས་ནུས་པ་དེ་ཆེ་རུ་འགྲོ་གི་འདུག་ད་འདི་དངོས་གནས་མུ་མཐུད་ནས་གནས་ཡ་རེད་ཤག་བསམ་ན་ད་ང་དེ་ལ་དོ་སྣང་བྱེད་ཀྱི་རེད་བ། ཁོང་ཚོས་ཨོ་ད་བོད་རྒྱ་འབྲེལ་མོལ་བྱས་ན་འགྲིག་ས་རེད། བྱས་མ་གཏོགས་བོད་མི་སྒྲིག་འཛུགས་འདི་ཨ་ནི་ལོ་50་ལས་ལྷག་ཡ་མ་རེད་ཤག་ད་གིན་ཟེར་བ་ནང་བཞིན་དེ་ཁོ་ཆོལ་ཁ་དང་ཆོས་བརྒྱུད་རྐྱེན་གྱིས་ཨ་ནི་ནུས་པ་དེ་མེད་བྱས་ཡལ་འགྲོ་ས་རེད་བསམ་ན་ཨ་ནི་ང་དེ་ལ་དོ་སྣང་བྱེད་ཀྱི་མ་རེད། ད་ལོ་50་སྒུག་བཞག་པ་ཡིན་པ་ཡིན་ན་ཨ་ནི་ཁོང་ཚོ་མེད་པ་ནི་ཆགས་ཡ་རེད་ཤག་ནུས་པ་ཉམས་འགྲོ་ཡ་རེད་ཤག་ཉམས་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་བོད་རྒྱ་འབྲེལ་མོལ་བྱས་ཀྱི་ཆོ་མི་འདུག་ཟེར་གྱི་རེད་བ། དེ་སོང་ཙང་50་དེ་ག་ཚོད་ཤུགས་ཆེ་རུ་ཕྱིན་པ་ཡིན་ན་ང་ལ་ཕན་གྱི་རེད། ང་འདི་ནས་གྲུབ་འབྲས་སྨིན་པ་ཡིན་ན་ང་ཚོ་རྒྱལ་ཁ་ཐོབ་ཀྱི་རེད་བ། ད་མིང་དོན་མཚུངས་པའི་རང་སྐྱོང་རག་གི་རེད། ད་ཨ་ནི་ང་འདི་མ་རག་པ་ཡིན་པ་ཡིན་ན་ཡང་ལོ་50་གནས་ཐུབ་པ་ཡིན་པ་ཡིན་ན་ཡང་རྒྱ་ནག་ལོ་50་ནང་འགྱོ་འགྲོ་བ་ཡིན་པ་རེད། འགྱོ་འགྲོ་བ་ཡིན་ན་ཡང་ང་ཚོ་རྨང་གཞི་གི་རང་དབང་རག་གི་རེད་བ། དེ་སོང་ཙང་ང་དང་50་གཉིས་ཀ་ལ་འབད་བརྩོན་བྱས་དེར་གཙོ་བོ་ད་ཆབ་སྲིད་ཀྱི་དམིགས་ཡུལ་འགན་གཙོ་བོ་འདི་རེད་དེ། 50་རེད་དེ། ང་འདི་རེད་དེ། 50་ལ་ང་ཚོས་འབད་བརྩོན་ཤུགས་ཆེན་པོ་བྱེད་ཐུབ་པ་ཡིན་པ་ཡིན་ན་གཉིས་ཀ་ལ་ཕན་གྱི་རེད་བསམ་གྱི་འདུག་འདི་སོང་ཙང་རྒྱལ་སྤྱིའི་ཐོག་ནས་བལྟས་བསྡད་མཁན་ཚོ་ཡིན་པ་ཡིན་ན་ཡང་ད་དངོས་གནས་རང་བོད་མི་སྒྲིག་འཛུགས་ལྟེ་གནས་རེད་ཤག་མང་གཙོ་ལམ་ལུགས་ཐོག་ནས་འགྲོ་གི་འདུག་ཆ་ཤས་ལེན་མཁན་མང་རུ་འགྲོ་གི་འདུག་འགན་འཁུར་བྱེད་མཁན་མང་རུ་འགྲོ་གི་འདུག་ད་འདི་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་རྒྱ་གར་གཞུང་མང་གཉིས་ཐོག་ནས་ཡིན་པ་ཡིན་ན་ཡང་ད་དངོས་གནས་རང་རྒྱ་གར་གྱི་མང་གཙོ་ལམ་ལུགས་གཞི་བཞག་པའི་ཐོག་ནས་ལག་བསྟར་བྱས་བཞག་པ་འདི་ཁོ་རང་ཚོ་ཡིན་ན་དགའ་སྤོབས་སྐྱེ་དགོས་པ་ཞིག་ད་རྒྱ་གར་གྱི་ལམ་ལུགས་གཞི་བཟུང་ཨ་ནི་བོད་མི་སྒྲིག་འཛུགས་འདི་གས་མང་གཙོ་ལག་བསྟར་བྱེད་ཀྱི་འདུག་ཨ་ནི་འཚེ་མེད་ཞི་བའི་ལམ་གྱི་ད་གྷན་དྷི་ཇི་གིས་གསུངས་པ་ནང་བཞིན་ལག་བསྟར་བྱེད་ཀྱི་འདུག་བྱས་བྱས་ད་ང་ཚོ་དགེ་ཕྲུག་བཟོ་འདྲ་ཆགས་བསྡད་ཡོད་རེད་བ། དགེ་ཕྲུག་ཡག་ཐག་ཆོད་ཅིག་ཡོད་པ་ཡིན་ན་རྒྱ་གར་གཞུང་མང་གཉིས་ནས་ཧ་ལས་པའི་བཀའ་དྲིན་ཤེས་པའི་ཀྱང་ད་ལྟ་བར་དུ་ང་ཚོ་ལ་མཐུན་འགྱུར་དང་རྒྱབ་སྐྱོར་གནང་བཞག་པ་འདི་མུ་མཐུད་ནས་གནས་ཡ། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོང་ཡ། བོད་ནང་བོད་མི་ཚོ་ཡིན་པ་ཡིན་ན་ཨོ། ཏན་ཏན་རང་བཙན་བྱོལ་བོད་མི་ཉུང་ཤས་ཅིག་ཡོད་རེད་དེ། ཡིན་ན་ཡང་ང་ཚོའི་མངོན་འདོད་སྒྲུབ་ཡ་ཆེད་དུ་ཁོ་རང་ཚོ་འབད་བརྩོན་བྱེད་ཀྱི་འདུག་ལ། ངོ་རེ་བ་འདུག་བསམ་བསམ་ཅིག་ཡོང་ཡ། རྒྱ་ནག་གཞུང་ཡིན་པ་ཡིན་ན་ད་ཏན་ཏན་རང་ད་འདི་ལ་ང་ཚོ་བཀའ་མོལ་གནང་བྱས་བོད་དོན་དེ་སེལ་གང་མགྱོགས་སེལ་ཐུབ་པ་ཡིན་ན་ཡག་ག་འདུག་བསམ་བསམ་ཅིག་འགོ་ཁྲིད་ཀྱི་ཀླད་པའི་ནང་འཛུལ་ཐུབ་ཡ་ཅིག་དགོས་རེད་བ། འདི་གི་སྤྱི་ཡོངས་ལ་འདི་སོང་ཙང་ད་ལྔ་དང་50་གཉིས་ཀ་ག་ཚོད་འབད་བརྩོན་གནང་ཡ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན་ལགས། འདི་ལོ་བཙན་བྱོལ་བོད་མིའི་འོས་བསྡུ་ལས་རིམ་ལ་རྒྱལ་སྤྱིའི་ངོས་ནས་ཀྱང་དོ་སྣང་ཤུགས་ཆེ་གནང་ཡོད་པ་རེད། ཡང་བྷ་ར་ཛིལ་དོན་གཅོད་ཁང་ནས་མཁས་དབང་དང་ཆེད་ལས་པ་སོགས་གདན་ཞུའི་ཐོག་ལ་བོད་མིའི་ཆོས་དང་རིག་གཞུང་གོ་རྟོགས་སྤེལ་བའི་གསུང་བཤད་ལས་རིམ་གོ་སྒྲིག་གནང་བཞིན་པ་ལྟར། ད་རེས་ཐེངས་གསུམ་པའི་ལས་རིམ་ནང་བོད་ཀྱི་གནའ་བོའི་རྩ་རླུང་སྒོམ་སྒྲུབ་སྐོར་ལ་ངོ་སྤྲོད་དང་སྦྲགས། ཡོ་ག་རྩ་རླུང་འདི་ཡིས་འབྲས་ནད་ཕོག་མཁན་ཚོར་ཕན་ནུས་ཇི་ཡོད་སྐོར་ལ་ཨ་རིའི་ཊེག་སཱས་གཙུག་ལག་སློབ་ཁང་གི་འབྲས་ནད་སྨན་བཅོས་སྡེ་ཚན་གྱི་ཌོག་ཊར་ཨ་ལི་ཧན་དྲོ་ལགས་གདན་ཞུ་གནང་ཡོད་པ་རེད། ཁོང་གིས་བོད་ཀྱི་རྩ་རླུང་སྒོམ་སྒྲུབ་ཀྱིས་སེམས་ངལ་གྱི་དཀའ་ངལ་རིགས་སེལ་རྒྱུར་ཕན་ཐོགས་དང་། དེས་མིའི་བདེ་ཐང་སྤྱི་དང་ལྷག་པར་དུ་འབྲས་ནད་ཕོག་མཁན་ཚོར་ཕན་ནུས་ཇི་ལྟར་འབྱུང་བཞིན་ཡོད་སྐོར་ངོ་སྤྲོད་ཞིབ་ཕྲ་གནང་བ་དང་། ཚོགས་ཞུགས་གནང་མཁན་ཕལ་ཆེ་བ་ཁེ་ལས་མི་སྣ་ཤ་སྟག་ཡིན་པར་བརྟེན། དྲི་བ་དྲིས་ལན་ཡང་མང་དག་བྱུང་ཡོད་པ་རེད། མཚམས་འདི་ནས་གཟའ་འཁོར་གཅིག་གི་གསར་འགྱུར་ལས་རིམ་ཡོངས་སུ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་། བོད་ཚེག་asia་ཤི་ཙང་ཀྲེ་ཡེ་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོག་ཏུ་གཟིགས་རོགས་གནང་། འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3་པའི་ཚེས་23། རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་ཆུ་སྨད་དེ་སྤྱི་ཟླ་4་པའི་ཚེས་30་ཡིན་ཅིང་། འབྱུང་འཕྲོད་ནི་ས་གཉིས་ཡིན་པས་ཚེས་ཆ་བཟང་། དེར་བརྟེན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། གྲོས་གླེང་དང་ཚོགས་འདུ་འཚོགས་པ། མཁར་ལས་རྟེན་བཞེངས་པ། ས་ཞིང་ཁང་པ་སོགས་ཉོ་ཚོང་གི་ལས། ཚེ་དང་གཡང་འགུགས་བྱེད་པ། ལམ་དང་རྫིང་ཡུར་སོགས་བཟོ་བཅོས་བྱེད་པ། སྐྱེ་ཤིང་མེ་ཏོག་འདེབས་ལས། ཁྱི་སོགས་སྒོ་ཕྱུགས་གསོ་བ། ཡུལ་དང་སྡོད་ཁྱིམ་ལ་མིང་ཞུ་བ་སོགས་ལ་བཟང་བ་ཡིན། འོན་ཀྱང་བུ་ཡི་གནམ་སྒོ་ཡིན་པས། བཙས་མ་ཐག་པའི་བུ་ཕྲུག་ནང་ནས་ཕྱི་ལ་ཐོག་མར་ཁྲིད་རྒྱུར་ངན་པ་ཡིན། དེ་ཉིད་ངེས་པར་དུ་ཁྲིད་དགོས་ཚེ། རྡོ་རྗེ་གནམ་ལྕགས་ཆུ་ཡིས་བཟུང་འགྲོ་ན་ངན་འབྲས་ལས་ཐར་ཐུབ་པ་ཡིན། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་3་པའི་ཚེས་26། རེས་གཟའ་མིག་དམར་དང་རེས་འགྲོགས་ཟླ་སྐར་མོན་གྲུ་སྟེ་སྤྱི་ཟླ་5་པའི་ཚེས་3་ཡིན་ཅིང་། འབྱུང་འཕྲོད་ནི་ས་མེ་དང་མེ་གཉིས་ཡིན་པས་ཚེས་ཆ་འབྲིང་། དེ་ཉིན་སྔ་དྲོའི་ཆུ་ཚོད་11་དང་སྐར་མ་48་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཚོང་ལས་རིགས་དང་ནོར་ལྷར་མཆོད་པ། བུ་ལོན་ལེན་པ་དང་ཁ་མཆུ་ཞུ་གཏུག་བྱེད་པ། ཆུ་རགས་བཟོ་བཅོས་དང་གྲུ་བ། མདོས་དང་ཟོར་འཕེན་པ། མོ་ཊ་སྦག་སྦག་སོགས་སྦྱང་བ། སྒྱུ་རྩལ་སྦྱང་བ་སོགས་ལ་བཟང་། འོན་ཀྱང་མཁར་གྱི་གནམ་སྒོ་ཡིན་པས་ཁང་པ་ཞིག་གསོ་དང་རྨང་འདིང་བ་སོགས་ལ་ངན་པ་དང་། ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་བྱེད་གལ་ཆེ། དེ་བཞིན་ཆུ་ཚགས་ཀྱི་ཟློག་ཐབས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ངན་འབྲས་ཞི་བར་བྱེད་ཀྱི་ཡོད། ཐུགས་རྗེ་ཆེ།